ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་མི་མང་། ད་ཅིག་ནང་ནས་མར་ཐོན་དགོས་ར། ཅིག་མར་ཐོན་ར་ཕར་ཅིག་སྟོན་དགོས་ཁྱོད་ཚོ་ད། འདི་མཉམ་པར་རེ་ལེན་བྱེད་དེ། གང་གི་དུ་ལེན་བྱེད་མཉམ་པར་རེ་ལེན། དེ་ཐོང་ད། ད་let's go. बर्फ पड़े या आंधी आए, तूफान आए, काम पे जाना पड़ता है भाई। Wow, ད་དེ་རིང་ཡང་དེ་ཚོར་བ་སྐྱིད་རུ་ཅིག་ལས་བྱེད་ཡ། རྒྱ་ལུང་པ་ལ་དེ་སུད་སི་ལས་སྐྱིད་རུ་ལས་བྱེད། སུད་སི་ལ་ད་གངས་འདི་ལས་ཞེ་ན་ཚ་རྒྱག་སྐོར་ད། ང་ཚོ་དེ་ལ་ཧང་སང་དོ་བྱེད་བྱེད་ཡ། དེ་རིང་ད་ཀན་ཊེན་འདི་མཉམ་པར་རེ་ལས་བྱེད། དུང་ད། First snow. ཁ་སང་སི་ནོ་རྒྱག་རྒྱག་གངས་རྫུན་མ་འདྲ་བོ་ཅིག་རྒྱག་སོང་། ཐིགས་པ་ཁ་ཤས་ཅིག་རྒྱག་སོང་། ཆར་པ་ཉི་མ་ཤར་བྱེད་ས། ད་དངོས་གནས་སུད་སི་ལུང་པ་ལ་འདྲ་ཡོད་གི་ར་དཀོན་མཆོག་འོ་དེ་སུད་སི་ལ་ངས་འདི་ནང་ཞིབ་འགྲོ་འདུག हमारे यहाँ जाड़ो लग रहा है। ཕ་ད་ལོ་སྙིང་རྗེ་དྲན། ཨའི། ཨ་ཆུ་དང་། ཆུ། ཨེ་གྲང་མོ་འདུག་འདུག་ན་རེ་ན་རེ། ན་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 རེ། ཨ་ཆུ། འཁྱག་པ་ཁོ་རེ། ད་དེ་སྐོ་ས་སྟོན་དགོས་ད་ང་ཚོ་ཅི་ས་ད། ད་གངས་ཆེ་འགྲོ་འདུག་ད་རྫུན་མ་འདྲ་བོ་ཅིག་རྒྱག་ས་ད། ཉོམ་པོ་འདྲ་བོ་རྒྱག་ས་འོ་དེ་ཆེན་པོ་ཆེན་པོ་རྒྱག་ས། हमारा पेरिस में everyone is very hot. So that's why no གངས is dancing on the ground. It's so hot. ད་སུད་སི་གི་མི་དེ་ཚོ་བསམ་ཡས་བྱས། ཨ་མ་ཆུ་འདྲ་ཅིག་རྒྱག་ས། ཧང་སང་དོ་ར་ཅིག་ཡོད་ལ་ཅག 'Cause you Swiss གི་མི་མང། You guys are very cold. That's why གངས་ལ་ངས་དེ་བསྡད་སྐོར། We Parisian are very hot. That's why ད་གངས་ས་ལ་བབས་པ་ད་བཞུར་འགྲོ་སྐོར། ས་ལ་བབས་པ་ད་ཨེ་འདྲ་དེ། कुछ हुआ क्या ལབ་ཅག་ཁྱད་པར་འགྲོ་མི་འདུག་ཁོང་ཚོ་ལ། ད་ལྟ་ཡི་རྫུན་མ་རྫུན་མ་རྒྱག་དེ་ཤི། སིབ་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 ཤི་ད། སིབ་སིབ་རྫུན་མ་འགྲོ་ཅིག་འོ་དེ་རེད་ཤི། ད་གངས་གོ་རྫོགས་ཚར་སོང་ད་ལྗང་ཁུ་དེ་ན་གངས་མཐོང་མཐོང་། དོང་ད་ཨ་མ་ངའི་མིག་དེ་དོང་ད་ཆིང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 ་དོང་ད་འདི་མ་ཤི་མི་འདུག་ད་རྫོགས་ཚར་ད་ཆུ་ལ་འགྱུར་འགྲོ། ཆུ་ལ་འགྱུར་འགྲོ། ཧ། སོ། གངས་ག་ཅིག་ཨེགས་པི་རི་ཡན་སི་བྱས་ར་སོ། གངས་རྫུན་མ་འགྲོ་ཅི་ཡ། ཉི་མ་སུད་སི་འགྲོ་ནས་གངས་ད་མཐོང་མྱོང་ད་ཡང་། ཡ་ཡ་ནི། སྟོན་གི་སྟོན་གི་ཆེ་གོ། གངས་སྐར་མ་5་རེ་ཅིག་རྒྱག་སི་ར་དེ་ད་གངས་གངས་ཆ་ཞིག་ལ་ང་གངས་ཚ། རྫུན་མ་རེད་ལན་ཅིག་གངས་རྫུན་མ་པེ་རི་སི་རེད། ད་ང་གོ་ལེ་ཤི་ད་ལོ། ཝལ་ད་ཡུ་རོབ་ལ་ཡ་ལན་ཆེ་མཉམ་པོ་འགྲོ་ཆེ་ཆ་དུ་ལ་ས་ད་ག་ལི་ཧེ་རི་པོ་ཊར་མཉམ་དུ་ཅི་ད་གོ། ཡ་ད། ད་དེ་ལ་ཅ་ལག་དེ་ཚོ་ཉོ་དུ་གོ་དུ་ཟབ་ས་ཆེན་པོ་ཞིག་པིག་པོ་གོ་འདྲ་ཡོད་འདུག་ཅ་ཇུས་ས། ད་ངས་གཅིག་བྱས་ན་བི་ཌིའོ་བླུགས་བཞག་ར་དེ་ནང་ལ། ད་དེ་ལ་པིག་པོ་གོ་འདྲ་འདུག་ཅ། དེ་ནང་ལོགས་འདུག་ད། ད་ཝལ་ད་ཡུ་རོབ་མི་ལ་ཇུས་རེད། དེ་ན་ཇུས་རེད་ད་ཁོང་ཚོ་ལ། དེ་ལ་ཨེ་སི། ས་དེ། པིག་པོ་ཀེ་ཊ་རེད་ད། པིག་པོ་ཀེ་ཊ་དེ་ནང་འཛུལ། དེ་གང་ནས་ལེགས་འདུག་ད། དེ་བར་དེ་ད་ཁོང་ཚོ་དེ་བར་དེ་པིག་པོ་ཀེ་ཊ་འདུག་ད། གཟབ་གཟབ་བྱས་ཅ་ལག་མང་པོ་ཉོ་ཐུབ་ར། དེ་ལས་ར་ཨོ་ཤོང་གི་བེག་དོ་ཉོས་ཀྱི་འོ་དེ་ཉོས། འདི་ན་ཅ་ལག་རྒྱག་ཚད་ལུ། ཁྱི་ལོ། རྫིག་ཏོག་པྲ་ཌ་དང་གུ་ཅི་དང་དེ་འདྲ་རྫིག་ཏོག་ཁྱི་ནི་མ་འགྲོ་མ། བཅོམ་ས་ད་ད་ར་ཇུས་མ་ཤི་ར། ཁོང་ཚོ་ཕྱི་ལོགས་ནས་སླེབས་སྐྱོར་དོ། དེ་ཝལ་ཌ་ཡུ་རོབ་ལ་ང་ཚོ་ཝི་ལེཇ་ལ་ཤོ་པིང་བྱེད་ག་སླེབས་སྐྱོར་དོ། ཇུས་སོ། ཨ་མ། འཁྲུག་པ་འོར་ཤོར། ཁོང་ཚོ་ངན་པ་དང་ཕོ་གསར་གསུམ་སུ་དོ་ཡ། རྐུ་མ་ཤོར་ངེས། རྐུ་མ་རྒྱག་ངེས་དེ་དག་ཕོ་གསར་གཉིས་འདུག་ང་བུ་མོ་མང་པོ་འདུག་ཁོང་ཚོ་ར། ཡ་ད་ང་ཝལ་ཌ་ཡུ་རོབ་ནང་ལོགས་སླེབས་ཚར་ཟེར་ར། ད་ཕ་གི་ལ་ཝི་ལེཇ་ལ་ཆེ་ཆ་ཡོད་ཆེན་པོ་འདུག་ས། ཅིག་ལྟ་ནས་སླེབས་གོ། ཆེ་ཆ་ཆེན་པོ་འདུག་ན་ཁྱོད་རང་ཚོར་ལབ་གོ་ལོ། ཨོ་ཁེ། ཨ་ནི་ཚང་མ་གཟིགས་གཟིགས་བྱེད་ཡ། ནང་ལོགས་འགྲོ་དགོས་བསམ་ས། ནང་ལོགས་འགྲོ་ན་ཚ་ཐེ་བ་ཡོད་ད་ར་བཊ། ང་འདི་ནས་ཕར་འགྲོ་ཡིན་པ་ནོར་ཐི་ཝེ་སི་ཕྱོགས་ལ། ང་ཕྱི་ལོགས་ལ་མ་ཐོན་ཤེས་པ། ཨ་ཡ་ཡ་ཡ། ཡ་ཡ་ཡ། बोली हो मेरी हो། Stop. ད་དེ་ལས་ས། ང་ཆོ་རང་ང་ག་ལི་རེད། འདི་ལིར་ད་ངས་North Face ཁོ་རང་སྒོར་ས་ཁོ་རང་། North Face ཁོ་རང་འདི་ལིར། འདི་ད་ལ་ཁ་ཅིག་ད་North Face ཁོ། North Face ཁོ་ལ་ཚང་ཁ་ཉེར་ས། འདི་ལན་འགྲིག་གི་རེད་ཤི་ཉེར་ས། ཧི་རི་འགྲིག་ཡོད་འགྲོ་ད། North Face ཁོ་ལ་ཚང་ཁ། ནམ་ཞག་རྒྱུན་དུ་སྟོང་པར་ད་ར། ད་འཚང་ཁ་ད་ཁོ་ཞེ་ནང་ཚོ་དཔེ་བརྒྱ་ཆ་ཆག་འདུག་ལ་ད་དངོས་གནས་ཡིན་མིན་ཧང་མ་ད། ནམ་རྒྱུན་300་ཚ་བྱེད་ངས་ཇེ་ཀེཊ་བྱོས་ར་འོ་དེ་སྒོར་མོ་70་ལ་རེད་འདུག་ཟེར་ར། ད་ངས་ཅིག་ལྟ་ག་འགྲོ་ར། ད་འཚང་ཁ་ད་ལའིན་ད་སྟོང་ན་དེ་འདྲ་རིང་པོ་འདུག་ལའིན། འོ་ད། My God. Longchamp ལ་གོང་ཡག་པོ་ཆགས་ཤིག་ནས་སྒོར་མོ་96། ཡག་ཤོས་དེ་ཡག་པོ་ཆགས་ཤིག་དེ་ཡག་པོ་ཆགས་ཤིག་དེ་ད་120་ཤིག་བན་སི་གི་ལྐུགས་པ་སུ་ཡོད། ད་འདི་ཨ་མ་འོ་མ་ཚོར་དཀོན་མཆོག་དོན་ཞུ་ག་རེ། ཨ་ཡོ། ད་དེ་ལ་སྒོར་མོ་129་ཡིན་ལ། ད་དེ་ཤ་ད། ད་དེ་ལ་ཆེ་ཆ་ཞུ་སྡུག་ཅག་འདུག་གི། མི་ཚང་མ་མཉམ་པོ་དང་ད་གཅིག་བཏང་། ཨ་ལེ་སྦ་ཁུག་གསུམ་ལ། སྦ་ཁུག་གཅིག་མཉམ་གཅིག་གཉིས་གསུམ། གསུམ་ལ་སྒོར་མོ་ཧ་ཚ་རེ་ཤང་། སི་ཊར་བ་ཡ། 199། ཨ་ལ་འཚང་ཁ་འཚང་ཁ་ད་ད། མཉམ་པོ་རོ་འཚང་ཁ་ད་ཨ་ལ། མི་ད་ད་མང་ཉུང་། ཨི་ལང་ཀ་ར་ཡ་མ། འདི་ལས་ཤར་ཤར་ཀོ་ཅི་ལ་འཛུལ་ཡིན། ཀོ་ཅི་ལ་ཞུ་འགྲོ་ར། འདི་ཀོ་ཅི་འཛུལ་ན་ཡག་ས་རེད། ཉ་ད། སྒོར་མོ་59་ཆ་ཞིག་དེ་ནི། ང་ཚོ་འདི་ལས་གོང་ཆེ་དེ། ད་ཀོ་ད་ད། སྒོར་མོ་99། 59་ཞིག 99། 99། Oh my God. སེ་སར། ངའི་བེག་ལ་ག་འདུག་ངའི་བེག་ངའི་བེག་མི་འདུག་དེ། ངའི་བེག་ཡག་པོ་ཐོན་འདུག་ཁྱིམ་ཚ། ད་འདི་གསར་པ་རེད་ཤག་སྦ་ཁུག་159་ནང་ལ། སོ་སོ་གི་པར་སི་ཆུང་ང་ཅིག་འདུག་སོ་སོ་ཅན་འདི་ཏག་ཏག་ལ་འགྲོ་ཡ་བྱས། འདི་ཡི་ཁྱི་ཡ་ཡོད་དུ། Two in one. ད་ལྟ་བརྒྱ་ཆ་20། ཨག་ལ་འཚང་ཁ། ཨག་ལ་སྨྱོན་པ་འགྲོ་འཚང་ཁ་ཏའི་མེ་ད་འགྲོ། ད་ངས་ཡོད་ན་མེད་ན་གོ་ལ། ག་ལ་གོ་ལ་ཡི་འཚང་ཁ་འདུག་པ་ར་ཌ་གོ་ལ་འཚང་ཁ་འདུག་གོང་གུ་པི་ངའི་ཚང་མ་འཚང་ཁ་འདུག་ད་ཁོ་ལ་མི་འདུག་ཁོ་འགྲོ་ཤོག་ཡ་ད་ཡུ་ནི་ཀློ་ལ་འགྲོ། པ་རའི་མཱག་ད་ནང་འགྲམ་ལ་ཡོད་ར། ཉོ་ཆ་ཡི་རྒྱ་མེད་ར། ད་དེ་ནི་ད་ཤུ་མི་ར་མི་འགྲོ། H&M འགྲོ། ཛ་ར་འགྲོ། ཚང་མ་འགྲོ། གཅིག་པུ་གཅིག་པུ་སྨྱོན་པ་འགྲོ་འགྲོ་ཡིན་པ། ད་ད་ད་དེ་སླེབས་པ་དང་ཡུ་ནི་ཀློ་སླེབས་པ་དང་སྟོན་ཁ་དང་ཉི་མ་སླེབས་དེ་དོ། ཏག་ཏག་ཐུག་སོ། ཡ་ས་ད་ཆེན་ཐུག་མེད་དང་ང་སྔོན་ལ་ཐོན་འགྲོ་ཡིན་པ། ཁོང་ཚོ་རྗེས་ལ་ཧོབ་ཏ་མེད་ནི་འགྲོ་ཉེ་འགྲོ་དོ་ཨ་ལས་ས། ད་ཆེ་ཆ་ཡིན་ཅིག་ཞེ་ནང་ཚོ་འདུག་ལ་ཆེ་ཆ་རྫུན་མ་འགྲོ་གི་རེད་ཤི་ད། ཨེ་འདྲ་འགྲོ་གི་རེད་ཤི། ནའོ་འགྲོ་མ་སི། ད་ཏ་རིག་28་ལ་ཌིས་ཀའུན་ཊི་ཡོད་ར། ད་ཏ་རིག་28་ཀྱི་བྷི་ལེག་ཕ་རའི་ཌེ་སྐོར་ལ་སྒུག་ཡ་ཡིན་པ། 28 29 30་ཡོད་ར། ད་འདི་ཉི་མ་གསུམ་དེ་ལ་སྨྱོན་པ་འགྲོ། སྦ་ཁུག་ནང་ལ་པེ་ཤ་རྒྱག་ནི་འགྲོ་ཡ་ཡིན་པ། ཉོ་ཆ་སྨྱོན་པ་འགྲོ་རྒྱག་ཡིན་པ། རྫུན་མ་ལས་སྨྱོན་པ་འགྲོ་རྒྱག་ཡ་མེད། ཉོ་ཆ་རྒྱག་དགོས་ད་མེད། ཚང་མ་རྒྱག་ཚར་ཡིན་ར། ཨེག་སི་ཊ་ར་འགྲོ་ག་གུ་ཉོ་མེད། ད་ཡང་གཅིག་སོ་སོ་གི་རྣ་བ་འགྲོ་ཡ་ལས་ནམ་ཞག་རྒྱུན་དུ་ཉོ་མི་དགོས་ཡ་བྱས། རྣ་བ་འགྲོ་ཡ་བྱས། ཉོ་མ་ཐུབ་ས། ཉོ་མ་ཐུབ་ཡ། སོ་རི། ད་ཚིག་འདྲ་མ་འདྲ་ལ། ཉོ་མ་ཐུབ་ཡ་ཅ་ལག་ཅིག་ཡོད་ར། འོ་དེ་ཧོབ་ཏ་མེད་ནི་གོང་མ་ཆག་ར། ཨ་ནི། རྣ་བ་འགྲོ་ན་ཉོ་རྐྱང་བྱས་བྱས་འོ་དེ་བྱས་ཡིན་པ། ཡ་ད་ཕྱི་ལོགས་བསྡད་དུས་ཕོན་གོ་ནི་ཅར་ཇིང་ག་ལ་བཙུགས་ནི་བཞག་ཡིན་པ། ང་ཚོ་དེ་རྐུབ་བཀྱག་ག་ལ་ཅར་ཇིང་ཡོད་ར། ཁ་ཤས་རྐུབ་བཀྱག་ལ་ཅར་ཇིང་མི་འདུག་བེ་ཊི་རི་མི་འདུག་ར། གློག་མི་འདུག་ད་ཕ་གི་ལ་ཅར་བྱས་ནི་བཞག་ཡོད། ད་ལྟ་བ། ཕ་གི་བཞག་འདུག་ཨ། ཕོན་ཕ་གི་བཞག་བཞག་ཡོད། དེ་ནི་ཅར་ཆ་ཚ་གི་ར་འགྲོ་ཡིན་པ། འགྲོ་ན་ཁི་རི་སི་མ་སི་ཊི་རི་དེ་ཡོད་རེད་ལ་ཡིན་ཅེ། ལོ་གསར་ལས་འགྲོ་ར་སྨྱོན་པ་རེད་ལ་ཡིན་ཅེ། ད་གང་ཨ་མ་དེ། བོད་པ་ལས་སུ་བཀྲ་ཤིས་བདེ་ལེགས། ནོར་ཚོ་ལ་བཀྲ་ཤིས་བདེ་ལེགས། ཨ་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཤི་མེད་རོ་མེད་འཆམ། ད་ལ་ས་ངེ་ལ་ས་སྟོན་ཁ་དང་། ཉི་མ་ཏག་ཏག་ཐུག་སོང་བ། ཁོ་རང་གཉིས་ལས་དེ་ཤ་བོལ་དེ་ཡུ་རོབ། ནང་ཁྱིམ་མཚེས་དང་ང་ཚོ་སྐད་ཆ་ཡོད་མ་རེད་ད་ཡང་། ཨབ་ན་ཨབ་ན་གམ་རེད་ད་མ་རེད། ང་ལས་ཚར་རྗེས་ཐོན་ཚར་ཚང་མ་བྱས་ནས་ཁྱོད་ཚོ་འགྲོ་གི་ལ་ཡིན་པ། ཧོབ་ཏུ་ཀྱོག་ཀྱོག་ལ་ཡིན་པ། འོ་དེ་དངོས་གནས་རེད་ད་ཡང་སྐད་ཆ་ལ་ངན་དེ་དྲང་པོ་ལའོ། འདི་ནི་ཚང་མ་བྱུང་ཚར་ནས་རྗེས་ལ་ད་ང་ཚོ་མར་སླེབས་ཡིན་པ། ད་དེ་རིང་ཡང་སར་པ་རའི་སི་ཅེག་ཅིག་བྱེད་ག་འགྲོ་ན་མ་ཤེས། ཏིས་ཀོ་ཕར་བསྟན་དགོས་ལོ། དེ་ལ་ཡོད་མི་ད་གདོང་པ་མཐོང་གི་འདུག་ད་དེ་ཡོད་ལས་སོང་། ད་ང་ད་རིང་རྣམ་རྒྱལ་གྱི་ཟ་ཁང་། ད་རྒྱ་ཟ་ཁང་ལ་འགྲོ་དགོས་རེད། ཁ་ལག་ཞིམ་པོ་ཞུ་བར་ད་ཡང་། ད་དེ་ནོར་ཚོ་རྙོག་དྲ་ཞིག་འདུག་དེ་རིང་ཤོ་པིང་ག་འདྲ་བྱུང་། ནོར་ཐི་ཕེ་སི་ར་མ་ས། ག་ར་ས། སི་ཀེ། ཉམ་པ་རེ་ལིན་ཆེ། ཏེང་ཀ་དེ་ནོར་ཐི་ཕེ་སི་འདིར་ཏེང་ཀ་ག་ཆེ་ར་ཏེང་ཀ། ཏེང་ཀ་ལ་ཡང་གཟུགས་པོ་སྐམ་པོ་ཡོད་ན་སྙིང་རྗེ་མོ་འདྲ་ར་གི་འདུག་ཨ། མོ་ར། ད་མོ་ད་ཧང་མ་སི་ང་ད་དངོས་གནས་རྒྱགས་པ་ར། ར་མ་སི་ད། ད་དེ་རིང་ཨ་ནི་རོ་ར་ཤི་ཁོ་རང་ཚོ་ཉོ་ཆ་རྒྱག་སི་ད། ང་ནི་ཁྱེད་གང་ཅི་ཉོ་ཆ་རྒྱག་མེད་ར། ཁ་ཅིག་ན་ན་ར། ཁ་ཅིག་འདི་ལ་ར། དངོས་གནས་བྱས་ན་300་ག་ཚོད་རེད་ཤག 40། 340་རེད་ཤག་འདི་ཇ་ཀེཊ་འདི་ལ་ར། ཨ་ནི་འདི་རྗེས་ལ་200་ག་ཚོད་རེད་ཤག Outlet price་241། 241་རེད་ཤག་ཨ་ནི་འདི་རྗེས་ལ་བརྒྱ་ཆ་གཅིག་ཆེ་ཆགས་འདུག་ཨ་ནི་མོ་ལ་ལཱ་སི་ལ་ཕའི་ནལ་ཨ་ནི་མེམ་བར་ཤིབ་ཡོད་ན། ལཱ་སི་ལ་ཕའི་ནལ་ལ་མོ་ལ་ཡོད་གོང་ཆེན་པོ། སྒོར་མོ་70། 72། སྒོར་མོ་72་ལ་རག་རེད། So jacket is like that. འགྲོ་ས་ཧ་གོ་གི་ཡ། ད་ཁོ་རང་གཉིས་འགྲོ་འདུག་ད་དེ་ལས་ཏེ། ད་འཁྱག་རི་དེ་ནི་མཛུ་གུ་ཚང་མ་འཁྱག་སོང་། མཛུ་གུ་ཡིན་འདྲ་ཆགས་སོང་དཀོན་མཆོག་ད་ལེབ་ཆེན་པོ་འདི་ནང་འགྲོ། དེ་ལས་ཏེ། སྒོར་མོ་ཝོག་ལ་ལས་སོ་ལེན་ཆེ། སྨྱོན་པ་རེད་ལེ། ད་དེ་ན་འགྲོ་རེད། གང་ནས་ག་འདྲ་སྙིང་རྗེ་མོ་དེ་ད། Bonsoir. ད་ལྟ་ལ་སར་ཕྱིན་ཟེར། དེ་ལས་ནས། ད་ཨ་འདྲ་ཆེན་པོ་རེད་ད། གནམ་གྱི་ཁ་ཅིག་ཏུ་སྟོན་དགོས་ད། ཕ་ཆོས་དེ་བར་རེད། བལ་པོ་མང་པོ་རེད་ད་བུ་ནང་ལ། ཁ་ཨེ་འདྲ་གྲུབ་ཆེན་ན་བསྡད་མེད་རེད། ཨ་ལས་གྲུབ་ཆེན་དེ་ང་ཚོ་ནང་ལོགས་ནས་ཡིན་པ་སྦྱིན་བདག་དེ་གི་ཆུང་ཆུང་ཅིག་ལ་བཞག་ཟེར་ར། བུ་ཚོ་དོག་པོ་ཅིག་ལ་བཞག་ཟེར། ད་དེ་ལས་ཀ་བྱེད་མཁན་བོད་པ་མང་པོ་འདུག་ཨ་ནི་བོད་པ་དེ་ཚོ་སྙིང་རྗེ། ཧ་རུ་བ་རུ་བྱས་ནས་ང་ཚོ་ལ་སའིཌ་ལ་ད་དེ་གོལ་ཅ་ཀར་དེ་ཏེས་མི་དྲུག་གི་བསྡད་ས་ཅིག་འདུག་ད་ང་ཚོ་གསུམ་ལ་བསྡད་ལ་ཟེར་ར་ལྷོད་ལྷོད་བྱས་ནས། ད་ང་ཚོ་གསུམ་བསྡད་ལྷོད་ལྷོད་བྱས་བསྡད། ཨ་ནི་ཟ་གོ་ད་སྟོན་གོ་ཨ་ཁྱེད་ཚོ་ལ་ཁ་ལག་ག་འདྲས་ག་འདྲས་འདུག་ནམ་ཞག་རྒྱུན་དུ་ཁ་ལག་ཡོད་ཡག་པོ་འདི་ངེད་ལ་རྣམ་རྒྱལ་རྣམ་རྒྱལ་ལ་དེ་ཤི། ང་ཚོ་ཚང་མ་སླེབས་ཚར། འདི་ངེད་ལ་ཕེ་མི་ལི་ཁོ་ར་སླེབས། ངས་བི་ཌིའོ་བླུག་གོ། ཉི་མ་ང་བླུག་ཡས་དྲན་པ་བརྗེད་ཤི། ཡ་ཡ་ཨ་ནི་ཚང་མ་ལོ་ལ་བྱེད་ཆོག་པ་བྱེད་སྟོན་གི་སྟོན་གི་བྱེད་གོ། ད་ག་རེ་གི་སི་ཊར་ཊི་བྱེད་ཤི་ཏན་ཏན་ནས། འབུ་ད་འབུ། ད་དེ་འབུ་ཚང་མ་ཟ་འོར་ད་དེ་ཚོ། ཨོ་ཀེག་ཊས་འདུག་ད། ད་ལྟེ་འགའ་ཡི་ཕེ་བ་རིཊ་ད་དེ་ཟ་ལེ་འོར་མི་མང་དུ། དེ་འབུ་དེ་ཡ་ད་དེ་སྐད་གྲགས་ཟ་འོར་ད། མི་ཚང་མ་སྨྱོན་པ་རུ་ཟ་འོར། ནིམ་བུ། ཝ་འདི་ཞིམ་མདོག་གང་། དེ་ད་ལྟ་ཞིམ་པའི་ཞིམ་མདོག་གང་། ཉ་འབུ་ཚང་མ་འདུག་ད། ཨོ་ཧོ། ད་དེ་རྒྱ་ག་ལ། ཝའོ། ད་དེ་ཟ་ཡར་ད། ཨ་མ་དགོངས་ད། དེ་ད། Oh my god. ཨ་མ་ཞེ་ན་ཙམ། ཨ་ཞེ་ན། འདི་ཡ། ཨ་ལེ་འདི་སུ་ལ་ན་འདི་རེད། Oh my god. No, no. ཅོ་སུ་ཤི། ཨེན་ཏི་ཙི་གུ་སེ་དུ། ཨག་ལབ་ས་ཡི་མཉམ་པ་དྲག་སེ་ཤང་ལེན་ཅི། No, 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 no. ད་ཡིན། དེ་ག་ཞུ་ཡ་ཡིན་དང་པོ། ག་ལ་སེ་ཡིན། བར་སི་ཊར་ཊིང་གོ་ར་ལ་བར་རེད། ཧི་རོ་ཐུག་སོ་ལེན་ཅན་བི་ཌིའོ་རྒྱག་ར་མ། ཞེ་དྲག་ཟ་ཡི་མེད་ཨ། འདི་རེད་སུ་ཤི། ཨ་ནི་ཝོག་ད་དེ་ངས་བྱ་ཤ་ག་ཅི་མ་ཞིག་དགའ་བོ་མེད་ཨ། ད་ལྟ་བ། དེ་སྔ་ད་ལྟ་ལས་ཀ་འགྲོ་སོང་ཁོ་ཚོ་ནི་འབུ་དེ་ཟ་རེད་ཤག་ཉི་མ་ནི་འབུ་དེ་རེ་ཌི་བྱས་བསྡད་ཤག་ཤེས་ར། ས་འོ་ར། ངས་ཅི་ན་འདྲ་མ་རེད་མ། ལྐོག་ཅོ་ཡི་ལྟ་ས། པེ་ཙེ་རོ་དེ་ཐ་ལ་འཚུབ་འཚུབ་འགྲོ་ཅི་མཐོང་ཟེར་ང་ནང་འགྲོ་མ། ཤ་ཏིས་སྒོར་ས་རེད་ལ་ཟེར་ར། ཨ་ནི་ངས་ཡག་པོ་བཙོས་ནས་བལྟས་བ་ལ་སྐར་མ་5་རྗེས་ལ་ཤོག་ཟེར། སུ་ཤི་नहीं खाया तो क्या खाया ལབ་ཡ་ཀྱང་། ང་ཉལ་ས་གོ་མེད། ལན་ཆེ་མཚན་གྱི་མོ་ལ་དེ། ད་སི་ཊེ་ཤན་ལ་དེ་ད་ཧི་རོ་དེ་ཚོ་སླེབས་ཀྱི་རེད། དེ་ནི་སླེབས་ད། ཧི་རོ་དེ་ཚོ་དེ་ནི་ཊེན་སླེབས་ད། ཁྲ་ཁྲ་ཁྲ། ཨ་ནི་ང་ཚོ་འགྲོ་རེད། སྐར་མ་ག་ཚོད་འདུག་སྐར་མ་15་འདུག་ཊེན་ལ། ཕྱིན་རྫོགས་སོང་ར། ད་ཤོ་པིང་འགྲོ་བྱེད་ཡ་ད་ང་ད་ཤོ་པིང་བྱེད་མེད་ཁ་ཅིག་ང་ནོར་མ་ལི་མ་ཤི་གོ་ར་ཤོ་པིང་དཔེ་མང་པོ་བྱེད་ཚར་ཡིན་ར། I have lots of things ལབ་ཡ་ཆ། ད་སོ་སོ་ལ་ཉོ་མ་ཐུབ་ཡ་ཅ་ལག་ཅིག་ཡོད། འོ་དེ་བྱེད་བྱ་ཡོད་ན་ཉོ་དགོས་བསམ་སོང་ར་ཡ། ཨ་ནི་འོ་དེ་འདྲ་ནི་རག་མ་སོང་ཨ་ནི་སོ། That's why ཨ་ནི་ང་ནི་ག་གུ་ཉོ་མེད་ཨ་ནི་ནོར་ཐ་ཝེ་སི་ལ་བྱེད་བྱ་ལ་ངི་དེ། ད་མདང་དགོང་དང་དེ་རིང་རེད་ཤི་ར། ཉི་མ་གཉིས་རིང་ག་གལ་སྲིད་ཁྱོད་ཚོ་ལ་ཝི་ལ་ཇི་ག་ཅིག་ཨེབ་དེ་ཌའུན་ལོཌ་བྱས་ན་ཨ་ནི་ཁྱོད་རང་ཚོ་འདི་ན་མེམ་བར་ཤིབ་ཡོད་ན་ཨ་ནི་ཁྱོད་རང་ཚོ་ལ་མེ་སེ་ཇི་སླེབས་བསྡད་ཀྱི་ར། ང་རོ་འོན་ཀྱང་མེམ་བར་ཤིབ་ཡིན། མེམ་བར་ནང་ལ་ཡོད་རེད། མེམ་བར་སི་ཊར་123་ལ་ནི་ཡོད་རེད་ཁོ་རང་ཚོ། སི་ཊར་ད་ད་ལྟ་དང་པོ་འདི་རེད་ང་། སི་ཊར་པོའིན་ཊི་འདྲ་བསགས་ཡ་འདྲ་བོ་ཅིག་རེད། ཨ་ནི་དེ་རྗེས་ལ་ཁོང་ཚོ་གི་VIP་འདྲ་བོ་སྐད་བཏང་ཡ་མེ་སེ་ཇི་ཁ་ཁ་ཧོབ་ཏ་མིན་སེལ་སྐབས་རེ་གི་ང་ཚོ་ཕྲེན་ཌི་སེལ་ལ་ནི་ཁ་ཁ་ཡོད་རེད། ཚང་མ་མེ་སེ་ཇི་བཏང་གི་རེད། ད་ཁྱོད་རང་ཚོ་ལ་སེལ་དེ་འདྲ་ཡོད་རེད་ཡོད་རེད་ལབ་འདྲ། ད་དེ་སེལ་དེ་ཉི་མ་གཉིས་རིང་ག་རེད་ཤག 21་དང་22། དེ་རིང་22་རེད། 21་ཁ་སང་རེད། ཨ་ནི་ད་ང་ལ་དགོས་ཡ་བརྗོད་ར་འོ་དེ་སྒོར་མོ་70་ལ་མི་འདུག་ར་ཡ། ང་ལ་མི་དགོས་ཡ་བརྗོད་ཡ་ཚང་མ་སྒོར་མོ་70་རེད་ཤག་ར། ཨ་ནི་འབྲེལ་བ་མི་འདུག་ཡ། ཨ་ནི་ནང་འགྲོ་མ་སོང་ར། ཨ་ནི་སྟེང་ཁ་ལ་ཇེ་ཀེ་ཊི་སྙིང་རྗེ་མོ་རག་འདུག་ཨ། སྟེང་ཁ་གི་ཉོས་ཤག་ར། སྒོར་མོ་72་ལ། སྙིང་རྗེ་མོ་རག་ཤག་མོ་རང་ལ། བཊ་ང་ལྗང་གུ་དེ་འཚོལ་དུས་ཡ་ལྗང་གུ་དེ་རག་ན་ངས་ཉོ་དགོས་བསམ་སོང་ར། ལྗང་གུ་དེ་རག་མ་སོང་། ཨ་ནི་so that's why ཨེ་འདྲ་འདྲ་བོ་ཅིག་རེད་ཤག་ད་ད་ལྟ་མེན་བྷི་ལེག་ཕ་རའི་ཌེ་དེ་ཏ་རིག་28 29 30་དེ་རེད། ཨ་ནི་འོ་དེ་དུས་པ་སངས་སྤེན་པ་ཉི་མ་ལ་ཡ་བྱོས་ཨ། འོ་དེ་སྨྱོན་པ་འདྲ་བོ། ད་དེ་ཆུ་བོ་ཅ་ལག་མང་ཆེ་ད་དེ་བྱེད་ཚར་རེད། ད་ཁྲིམས་སར་ལས་བྱོས་ཨའི་ཊེམ་མང་ཆེ་ད་ལྷག་སྐྱོ་ཅན་ཅན་བཞག་གི་ར་ཁོ་ཚོ། But still Black Friday ལབ་ན་ཕ་རའི་ཌེ་ཉིན་མོ་ཅིག་ཡོད་ར། འོ་དེ་ཉིན་མོ་དེ་འགྲོ་ན་ཅ་ལག་ཡག་ག་རག་གོ། ག་ཚོད་ངས་འགྲོ་ན་ཡག་ག་རེད། ད་ཁ་སང་ང་ཚོ་ཇེ་ཀེ་ཊི་ལྗང་གུ་ད་ཚང་མ་འདུག་ལབ་ཟེར་ར་ཡ། བཊ་ཁ་ལོ་ལའིན་དེ་རིང་དྲགས་ནས་ཡར་སླེབས་ཤུགས་རིང་ག་ལྗང་གུ་རྫོགས་ཚར། ཨའི་ཇོ་རེད་ཤག་ཨ་ནི་ཨེ་འདྲ་འདྲ་བོ་བྱས་ནས་རྫོགས་སོང་ར། ཡ་ཡ་ཨ་ནི་ཚང་མ་ལོ་ལ་བྱེད་ཆོག་པ་བྱེད། ཨ་ནི་ད་སང་ཉིན་ཡང་ཏ་ར་ལ་ནི་ཅིག་གསར་པ་ཅིག་ཡོད། ཡ་ཡ་ཨ་ནི་ཚང་མ་ལོ་ལ་བྱེད་ཆོག་པ་བྱེད། टा टा बाय बाय। जिसने सब्सक्राइब नहीं किया सब्सक्राइब करो, जिसने कर दिया वेरी गुड। ཨོ་ཁེ། ཨ་ནི་ངས་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རེད། ད་23་ལས་ཅེམ་འདུག Oh my god, 22་ལ་ཡོད་ཡོད་སྡུག་ཅག་གར་སོང་གི། ཨོ་ཁེ་ཡ་ཡ་ཚང་མ་ལོ་ལ་ཚེ་རིང་དགའ་ཤི། टा टा बाय बाय। བཱའི་བཱའི་མང་ང་ཅིག་ལ།